འཛམ་གླིང་ཡུལ་གྲུ་ཁག་བཞུགས་ཡོད་པའི་ད་སྦེལ་ཇམ་གནས་སྡོད་ཁུལ་ཕུར་བུ་དོན་གྲུབ་ཀྱི་སྙིང་ཉེ་བའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་བྱས་ཞུ་བ་གཅིག་བྱས། ཨ་ནི་དེ་རིང་ད་དུས་ཡུན་རིང་པོ་ཅིག་ནང་ལོགས་ལ་ཡ་ཐུག་བྱས་ཡུ་ཊུབ་ཀྱི་ཁྱིམ་ཚང་དེའི་ནང་ལོགས་ལ་ཡ་བཅར་ཡ་མ་བྱུང་བ་རེད། མང་པོ་ཞིག་གིས་ཐུགས་དོགས་ཡོང་གི་ཡོད་ས་རེད། ང་ལ་ཡ་ངོ་དེབ་དང་དེ་འདྲའི་ཐོག་ནས་བདེ་པོ་ཡིན་པས་ཟེར་ཅིག་བཀའ་མོལ་གནང་ཡོང་གི་འདུག་ང་བདེ་ཐག་ཆོད་ཡིན་ཟེར་ཐུགས་རྗེ་ཆེ་ཞུ་ཡ་ཅིག་བྱས། ད་ང་ཚོ་འདས་ཟིན་པའི་མིའི་མི་ཚེ་ཟེར་དེ་ལ་ཡ་ལྟ་ཀློག་སྐད་ཆ་མེད་པ་རེད། འདས་ཟིན་པའི་གནས་ཚུལ་ག་འདྲ་ཅིག་བྱུང་ཡོད་ན་ང་ཚོས་དེ་ལ་ཡ་ལྟ་ཀློག་བྱས་མེད་ནས་དེ་ལ་ལྟ་ནས་ང་ཚོས་སློབ་སྦྱོང་ལེན་ཡ་བྱེད་ཡོད་པ་རེད། ང་ཚོས་དེ་ལ་སློབ་སྦྱོང་ལེན། ང་ཚོས་དེ་ལ་ཡ་བྱུང་དེ་ལ་ལྟ་ནས་དགེ་དང་སྐྱོན་ག་རེ་ཡོད་པ་དེ་ལ་ལྟ་ནས་མ་འོངས་པ་ལ་ཡ་གོམ་པ་མདུན་སྤོས་བྱེད་ཡ་ཅིག་འདི་ཡིན་པ་རེད། བྱས་ཙང་ང་རའི་ད་འདས་ཟིན་པའི་གི་ད་དུས་ཡུན་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་བྱས་པའི་དུས་ཡུན་ལོ་གསུམ་གྱི་ནང་ལོགས་ལ་ཡ་སྤྱི་པའི་ཞབས་ཞུ་ཕྲ་ལ་ཕྲན་བུ་ཅིག་ཞུ་ཡ་ཅིག་བྱུང་བ་རེད། སྤྱི་པའི་ཞབས་ཞུ་ཟེར་ནས་དེ་ཡང་ཅིག་ཕྱོགས་གཅིག་ནས་བྱས་ན་དགའ་སྤྲོ་དང་སྐྱིད་དྲགས་ནི་སྐད་མ་རེད། གཙོ་བོ་2015ལོ་ལ་ཡ་གསུམ་བཅུའི་དུས་དྲན་སྐབས་ལ་ཡ་ཨ་མ་ལྷ་ལྕམ་སྐུ་ཞབས་ཀྱིས་ཨ་ནི་བྱས་སོང་། བཀའ་མོལ་ཞུ་དུས་ཨ་མ་ལྷ་ལྕམ་སྐུ་ཞབས་ཀྱིས་ཨ་ནི་ངས་ཞུ་ཡ་ལས་ཨ་མ་ལྷ་ལྕམ་སྐུ་ཞབས་སྔོན་མ་ང་ཚོ་སློབ་གྲྭ་ལ་ཡོད་དུས་ཙམ་པ་བརྙན་པར་ཞེ་པོ་ཞིག་གནང་གི་ཡོད་ཅེས་བྱས་ཨ་ནི་དེ་ཞུས་པ་ཡིན། ཨ་མ་ལགས་ཀྱིས་ཨ་ནི་རེད། ད་སྔོན་མ་ངས་ཁྱེད་རང་ཚོར་སྤྲད་ཡོད་རེད། ད་ད་ལྟ་ཁྱེད་རང་ཚོས་ང་དང་ང་ཚོར་གང་སྤྲད་ཡོད་ཅེས་བྱས་བཀའ་གནང་དུས་ཙམ་པ་ང་ལན་ཕུལ་མ་ཐུབ་ཐུབ་ཅིག་ཆགས་སོང་། ཡིན་ནའི་དེ་དུས་ཙམ་པ་ལ་ཅིག་བོད་རིགས་ཚོགས་པའི་སློབ་གྲྭ་ལ་ཡ་ལས་ཀ་བྱེད་དགེ་རྒན་ཟེར་ནས་མི་འདུག་ང་རས་ག་རེ་ཤེས་པ་དེ་ཕྲ་ལ་ཕྲན་བུ་ཤེས་པ་དེ་ངོ་སྤྲོད་བྱས་བྱས་བསྡད་ཡོད་པ་རེད། ཡིན་ནའི་འདུག་སེ་བྱས་བྱས་ཞུ་ཚོད་འདུག་སེ་གས་བརྩིས་མ་སོང་། ཡིན་ནའི་འདིའི་ས་བོན་རུ་བྱས་བྱས་ཨ་ནི་ཕྱིས་སུ་ཅིག་སྦེལ་ཇམ་མི་མང་གི་ངོས་ནས་ཅིག་ང་ལ་ཡ་ཅིག་འོས་བླུགས་ནས་འདུག་སེ་བྱས་བྱས་བྱུང་བ་རེད། འདི་སུས་པ་ཨ་ནི་ཨ་མ་ལགས་ཀྱིས་གསུངས་པ་དེ་སེམས་ལ་དྲན་ནས་ད་དེ་རིང་ཅིག་དངོས་གནས་ད་རེས་ང་རའི་སྤྱི་ཚོགས་ལ་ཡ་ཅིག་ཞབས་ཞུ་ཡ་གོ་སྐབས་བྱུང་བསམ་བྱས་འདུག་སེ་བྱས་བྱས་ཞུས་བསྡད་པའི་སྐད་ཆ་རེད། ཡང་དེའི་བརྒྱུད་རིམ་ནང་ལོགས་ལ་ཕྲ་ལ་ཕྲན་བུ་དེ་འདྲ་བྱུང་ཡོད་རེད། གཙོ་བོ་ང་སྦེལ་ཇམ་མི་མང་གི་ཆེད་དུ་སྐད་ཆ་མི་མང་གི་དབུས་ལ་བསྡད་ནས་སྐད་ཆ་བཤད་དགོས་དུས་ཙམ་པ་འདི་ཚོ་ངས་སྔོན་མ་ཞུས་ཡོད་རེད། ཡང་དེ་དུས་ཙམ་པ་ཡང་ཁ་ཤས་ཁ་ཤས་ཕར་ཚུར་ཅིག་ང་རའི་བསམ་པ་མ་ཡིན་པ་དེ་འདྲ་ཡང་གོ་བ་སླེབས་ཡོད་སྲིད་པ་རེད། འདི་ཚོ་རྩ་བ་ཉིད་ནས་བཤད་ཡག་གི་མེད་པ་རེད། ངས་གང་བྱས་ཡོད་དེ་སྦེལ་ཇམ་རང་གི་མི་ཅིག་ཡིན་པའི་ཆ་ནས། སྦེལ་ཇམ་བོད་མི་སྐྱིད་སྡུག་གི་མི་ཅིག་ཡིན་པའི་ཆ་ནས། སྦེལ་ཇམ་བོད་ཕྲུག་ཚོགས་པའི་མི་ཅིག་ཡིན་པའི་ཆ་ནས་དབུས་ལ་བསྡད་ནས་སྐད་ཆ་བཤད་དགོས་ཡོད་སོང་ཙང་ངས་ཐུགས་རྗེ་ཆེ་བཤད་ཡོད་རེད། འདི་དེ་ཅིག་རེད། ད་རང་སོ་སོའི་ལངས་ཕྱོགས་ག་རེ་ཡིན་ན་མེད་ན་ང་ཚོ་འདས་ཟིན་པའི་གནས་ཚུལ་རང་རེད། ཡིན་ནའི་ད་ཐག་རིང་པོ་སྐད་འགྲོ་གི་མི་འདུག་ཨ། གཙོ་བོ་ང་རང་ཚོ་བོད་པ་ཚང་མ་ལོ་རྡོག་གཅིག་རྡོག་གཅིག་ལ་སྒྲིལ་བྱས་སོ་སོའི་གི་པགས་དེ་སོ་སོས་གཡོལ་ནས་མ་བསྡད་པའི་མི་གཡོལ་རོགས་བྱེད་མཁན་མེད་ཟེར་དེ་འདྲ་ཞིག་བཤད་སྲོལ་ཅིག་ཡོད་པ་རེད། བྱས་ཙང་ང་རང་ཚོས་བོད་པའི་དཀའ་ངལ་དེ་བོད་པ་རང་གིས་སེལ་དགོས་ཀྱི་འདུག་མ་གཏོགས་པའི་ཕྱི་ལོགས་ནས་རོགས་པ་བྱས་ནས་ཞེ་པོ་ཅིག་གྲུབ་བསྡད་ཡ་འདི་འདྲའི་སྐད་མེད་པ་ཅིག་རེད་འདུག་བ། གཙོ་བོ་དེ་བོད་པ་ང་རང་ཚོ་ནང་ཁུལ་རྡོག་མཐུན་སྒྲིལ་རྡོག་རྩ་གཅིག་ལ་སྒྲིལ་བྱས་ཕྲ་ལ་ཕྲན་བུ་གི་ཡ་ཙམ་མ་ཙམ་ཅིག་ཡོང་གི་ཡོད་རེད། དེ་ཡོང་ཡོང་དགོས་ཀྱི་རེད། ནང་གཅིག་གི་ཕུ་ལ་ཡིན་ནའི་ལས་སྤྱི་ཚོགས་འོག་མ་རྒན་གཞོན་བར་ལ་ཡང་རྙོག་དྲ་ཡོད་བསྡད་པ་ཅིག་རེད། ཡོང་གི་རེད། མངོན་གསལ་ཆེ་ཆུང་མ་གཏོགས་པའི་ཏིས་དགོས་དགོས་ཀྱི་རེད། ལྷ་སྐུ་འདྲ་འདྲ་པོ་བྱས་ནས་མིའི་མཆོད་གཤོམ་ནང་བསྒྲིགས་བྱས་ག་དུས་ཡོད་ནའི་བེད་སྤྱད་གཞན་མ་ཚད་ཀྱི་སུ་ཤུགས་ཤུགས་རེད་པ། དེ་ནི་མ་རེད། ཅེས་གོ་ཤེས་བསམ་ཤེས་བྱས་ནས་ཕར་སོ་སོའི་བློ་ཡི་འདོད་པ་དེ་ཕར་བཤད། ཕར་ཕྱོགས་བློ་ཡི་འདོད་པ་ཚུར་བཤད། ཨ་ནི་ཅིག་ག་དེ་བ་པོ་དོ། གཅིག་གིས་ལྔ་བཤད་ནས་གཅིག་གིས་གཅིག་བཤད། ཨོ་ད་དེ་ལྔ་དེ་མཐོ་དྲགས་བྱས་གཅིག་དེ་དམའ་དྲགས་བྱས་དཀྱིལ་དེ་ལ་གསུམ་ཟེར་ཞིག་འདུག་ཟེར་བྱས་བྱས། དཀྱིལ་དེ་ལ་བབས་བྱས་འདུག་ཟེར་བྱས་འགྲོ་དེ་གིས་ན་ང་རང་ཚོའི་གི་ཅིག་ཕན་ཐོགས་ཆེན་པོ་བྱུང་གི་རེད་བསམ་གྱི་འདུག་ད་དེ་རེད། ཨ་ནི་གཙོ་བོ་སྔོན་མ་ཅིག་ནས་ངས་ཞིག་ཞུས་ཡོད། ཆབ་སྲིད་པ་ཟེར་དེ་ཆབ་སྲིད་པའི་མགོ་ལ་བཞག་ཡག་གི་མ་རེད། ཆབ་སྲིད་པ་ཟེར་དེ་ཆབ་སྲིད་པའི་མི་སྣའི་ཁོངས་གཏོགས་ཚུད་ཡོད་པའི་མི་དེ་ཚོ་ཚང་མ་ལོ་ལ་ཚང་མ་ཤེས་ཐུབ་མ་རེད། དེ་ལས་གང་ལྟར་ག་ལ་གང་འཚམ་ཅིག་རང་ཉིད་ཀྱི་རྐུབ་བཀྱག་དང་རང་ཉིད་ཀྱི་འདོད་བློ་གཞིར་བཟུང་གི་རང་ཉིད་ཀྱི་ཕུགས་འདུན་འགྲུབ་པའི་ཆེད་དུ་མི་མང་བེད་སྤྱོད་བཏང་མཁན་ཁེངས་བསྡད་ཡོད་རེད། ང་རང་ཚོ་བྱས་ཙང་དམངས་གཙོའི་གཞུང་གཅིག་ནང་ལོགས་ལ་ཡང་མི་མང་གལ་ཆེ་ཤོས་རེད། མི་མང་དང་པོ་རེད། རྒྱལ་ཁབ་ཀྱི་བདག་པོ་མི་མང་རེད། མི་མང་རྦད་དེ་ལ་ཡང་རྒྱ་མཚོ་ནང་བཞིན་ཅིག་ཕར་ལྷིང་ངེ་བསྡད་བྱས། ལྷིང་འཇགས་ཤིག་བསྡད་པ་ཡིན་ན་ཆབ་སྲིད་པ་ཚོ་མི་མང་གིས་ག་པར་ཁྲིད་ཁྲིད་རེད་མ་གཏོགས་པས་ད་ལྟ་ཆབ་སྲིད་པས་མི་མང་ཁྲིད་འགྲོ་ན་དཀའ་ངལ་ཆེན་པོ་ཆགས་ཡོང་གི་འདུག་བ། འདི་རིགས་དེ་ང་ཚོས་མ་ཡོང་བའི་འབད་བརྩོན་བྱེད་དགོས་ཀྱི་འདུག་ད་ང་གཙོ་བོ་ང་ད་ལྟ་ཞུ་ཡ་གཅིག་ག་སོང་ཚང་མ་ལ་མཐུན་སྒྲིལ། ཚང་མ་ལ་མཐུན་སྒྲིལ་ཟེར་དེ། བོད་ཆོལ་ཁ་ཟེར་དེ་ང་ལབ་དུས་ད་ང་དེ་ཞེན་པ་ལོག་ཉེ་རེ་བྱས་ཡོང་གི་འདུག་ད་ག་བོད་ཆོལ་ཁ་གསུམ་ཆོལ་ཁ་གསུམ་ཟེར། ཆོལ་ཟེར་དུས་ཙམ་པ་ང་ར་བཟི་བྱས་ཆོལ་འགྲོ་མཁན་ཡོད་རེད། ར་བཟི་ནས་ཆོལ་འགྲོ་གི་འདུག་བ། ཨ་ནི་ག་ས་ཁྱི་དང་ཕག་པ་ངོ་མ་ཤེས། མནའ་མ་དང་ཨ་མ་ངོ་མ་ཤེས་ཟེར་ཆོལ་འགྲོ་གི་འདུག་བ། ང་ཀླད་པའི་གི་དབང་རྩ། ཀླད་པའི་དབང་རྩ་དེ་སྐྱོན་ཤོར་ནས་ཨ་ནི་ཡང་ཅིག་ཆོལ་འགྲོ་གི་འདུག་བ། སོ་སོས་བསམ་བསམ་སོ་སོས་སོ་སོའི་བཙོག་པ་མར་བཏང་ཅིག་བཙོག་པ་ཡར་ཟ་ནས་ཨ་ནི་འདི་བེད་ཀ་ཀླད་པའི་གི་དབང་རྩ་དེ་ཏག་ཏག་མ་བསྡད་ནས་ཨ་ནི་ཆོལ་འགྲོ་གི་འདུག་བ། ཨ་ནི་སེམས་ཁམས་ཀྱི་ཀླད་པའི་དབང་རྩ་དང་འབྲེལ་བའི་ཐོག་ནས་སེམས་ཁམས་བདེ་མ་བདེ་བྱུང་ནས་ཨ་ནི་ཅེ་སོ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 འི་རང་ཤི་རྒྱབ་པའི་སོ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 འི་མགོ་རྩིག་པ་ལ་བརྡུང་བྱས་བསྡད་དེ་ཡིན། འོ་ད་དེ་འདྲའི་འདྲ་པོ་ཅིག་ཡིན་ཟེར། ད་ཆོལ་ཟེར་དེ་བི་ཤེས་ངས་ད་ང་ཚོ་ཆོལ་ཁ་གསུམ་ཟེར་དེ་དངོས་གནས་དྲང་གནས་ཀྱི་ཅིག་སྔོན་མ་སོག་པོས་ཀྱི་ད་ཅིག་མཆོད་ཡོན་གྱི་སྦྱིན་བདག་བྱས་ནས་ཨ་ནི་ཅིག་འགྲོ་མགོན་ཆོས་རྒྱལ་འཕགས་པ་ལ་ཡ། རེད། ད་འདི་འདྲ་ཅིག་སྐབས་ཡིན་ས་རེད། འདི་འདྲ་ཅིག་པ་ཅིག་མིང་ཆེན་པོ་རེ་བཏགས་བྱས་དེ་ཅིག་ཅིག་ཆོལ་དེ་གི་དེ་ཡིན་ད་ས་ཆ། འདི་ཅིག་ཅིག་ཅིག་ད་དེ་ནས་ཡར་ཚུར་བྱས་ཅིག་ས་ཆ་དབང་སྒྱུར་བྱེད་ཡག་ཐོག་ལ་ཡ་མིང་འདུག་བྱས་དེ་གཡས་གཡོན་བྱས་ལ་དེ་འདྲ་ཅིག་ཅིག་བཏགས་བཞག་རྒྱུ་ཅིག་ཡིན་ས་རེད་པ། མིང་ཕར་ཚུར་བཏགས་བྱས་འདས་པའི་ཕྱི་ལོ་ཅིག་ཕྱི་ལོ་ག་ཚོད་རེད། 1200། 1230 སོ་གྲངས་ 40 ཞེ་གྲངས་ 50 ང་གྲངས་ནང་ལོགས་ལ་འདུག་སེ་བྱས་བཏགས་བཞག་རྒྱུ་ཅིག་ད་ནང་བཞིན་གྱི་ཕྱི་ལོ་1700འི་ནང་ལོགས་ལ་ཡ། 800། 700 800 900གི་ལོ་འགོ་དེ་འདྲའི་ནང་ལོགས་ལ་ཡ། དབྱིན་ཇིས་རྒྱ་གར་ལ་ཡ། རྒྱ་གར་དང་སྤྱིར་བཏང་རྒྱ་གར་གཅིག་རེད་པ། པ་ཀི་སི་ཐན་དང་། པ་ཀི་སི་ཐན་དང་རྒྱ་གར་ཟེར་གཅིག་རེད། ཡིན་ནའི་དེ་ལ་ཡ་divide and rule ཟེར་ལབ་ཀྱི་འདུག་བ། ཕར་ལོགས་ཀ་བཟོས་ནས་ཨ་ནི་སྟངས་འཛིན་བྱས་འདུག་བ། ད་དེ་ཚོ་རེད། དོན་ངོ་མར་བྱས་ན་ཆོལ་བ་ཟེར་ད། དབང་རྩ་ཆོལ། རིག་པ་ཆོལ། རྣམ་ཤེས་ཆོལ། ཚང་མ་ཆོལ་བྱས་ནང་འཁྲུག་ཚང་མ་ལུང་པ་གང་ཞིག་བརྒྱབ། ད་དེ་ལ་ཡ། དེ་ལ་ག་རེ་ཟེར་ན་མེ་བཙའ་དེ་སྔོན་མ་སོག་པོས་བཏབ། ཨ་ནི་མི་གི་མེ་ལྕེ་འགྲོ་དེ་མ་ད་དུང་མ་ཡལ་བ་བྱས་ལྷག་ཨ་ནི་དེ་ཆབ་སྲིད་པ་དེ་ཚོས་འདུག་ཕར་བེད་སྤྱོད་བཏང་ཚུར་བེད་སྤྱོད་བཏང་བྱས། དོན་ངོ་མ་ང་ཚོ་བོད་རིགས་ཅིག་སྟོད་གངས་རིན་པོ་ཆེ་ནས་བྱས་རྒྱ་ཡི་སྨད་རྒྱ་ཡི་མཆོད་རྟེན་དཀར་པོ་བར་ཡོད་པའི་བོད་གངས་ཅན་ལྗོངས་ཀྱི་བོད་པ་ཚང་མ་ལ་རྡོག་གཅིག་ཏུ་སྒྲིལ་བའི་དུས་ཚོད་དེ་ལ་ཡ། ཅིག་ཆབ་སྲིད་པ་ཅིག་ས་གནས་ས་གནས་ནས་ས་གནས་མི་འདྲ་བ་ནས་ཆབ་སྲིད་རེ་རེ་ཆབ་སྲིད་པ་རེ་རེ་ཐོན། འདིའི་གི་སྐད་ཆ་བཤད་སྟངས་དང་འདིའི་རྣམ་འགྱུར་སྟོན་སྟངས་དང་འདིའི་གི་རྗེས་ལ་ཡ་ཧ་མ་གོ་ད་ཅིག་ཆོལ་ནས་རྒྱུགས་ནས་ང་རང་ཚོའི་སྤྱི་པའི་གི་ཕུགས་འདུན་མེད་པ་ཆགས་འགྲོ་ཅིག་ཡོང་བསྡད་འདུག་བྱས་ཙང་དེའི་རིགས་དེ་ད་མ་བྱས་ན་ཡག་ས་རེད་བསམ་གྱི་འདུག་དེ་ཅི་བྱས་ཡང་དེའི་སྒང་ལ་ཡ་ད་ཅིག་སྐད་འཕྲིན་མི་འདུག་ག་སུ་རེད། དྲ་རྒྱའི་ཐོག་ལ་ཡ་ད་ཅིག་ད་ར་དངོས་གནས་དྲང་གནས་ད་ར་བཟི་བ་ཡིན་ན་སྨྱོ་ཡིན་ན་ག་ད་མ་ད་ཅིག་ཞེ་པོ་སྐད་ཆ་བཤད་ནས་ཁྱོད་ཀྱི་ད་འདྲ་མ་འདྲ་བྱེད་མཁན་དེ་འདྲ་ཐོན་ཡོང་གི་འདུག་དངོས་གནས་དྲང་གནས་ཅིག་སྤྱི་པ་རང་ལ་ཕན་ཐོགས་ནས་ཅིག་ས་གནས་ས་ཐོག་གི་ཅིག་དངོས་ཡོད་གང་ཡིན་པ་འདི་གསལ་བཤད་ཅིག་བཤད་པས་ན་འགྲིག་གི་ཡོད་དེ་ལས་ཞེ་པོ་ཅིག་ཕར་འཐེན་ཚུར་འཐེན་བྱས། ང་ཚོས་ཆབ་སྲིད་པ་ཕར་བེད་སྤྱོད་བཏང་དགོས་སྐོར་དང་ཆབ་སྲིད་པས་ང་ཚོ་ཚུར་བེད་སྤྱོད་བཏང་དེའི་སྲིད་དེ་རབ་གསལ་ཁ་ཤས་ཤིག་འདོན། ཨ་ནི་རྙོག་དྲ་ཞེ་པོ་ཆགས་ཡོང་གི་འདུག་བ། འདིའི་རིགས་ཅིག་མེད་ན་དགའ་ས་རེད་བསམ་ས་ཞིག་དྲན་གྱི་འདུག་ད་དངོས་དོན་ད་ཅིག་ལོ་ངོ་སྟོང་གི་གོང་ལ་བཤད་དགོས་ཡ་མི་འདུག་ལོ་ངོ་བརྒྱ་ཕྲག་གོང་ལ་བཤད་དགོས་ཡ་མི་འདུག་ཟླ་བ་ཁ་ཤས་གོང་ལ་བཤད་དགོས་ཡ་མེད་པ་རེད་ཤག་ད་ད་རེས་དང་པོ་རང་བྱུང་བའི་གནས་ཚུལ་ག་འདྲ་འདུག་ཡུཀ་རེན་ལ་ཡ་དཀའ་ངལ་འཕྲད་འདུག་བ། སྤྱིར་བཏང་རྒྱུ་དེ་ཉན་ནས་ཡོད་དེ་ལས་དང་པོ་རང་ཡུཀ་རེན་ལ་ཡ་ཡུཀ་རེན་རྒྱལ་ཁབ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་བཞིན་པ། ད་ལྟའི་དུས་ཚོད་ལ་ཡོད་བཞིན་པ། འོ་ཡ། འཛམ་གླིང་ཅེ་ནི་ཊོ་ཟེར་དེའི་ནང་ལོགས་ལ་ཡོད་བཞིན་པ། ད་ཡུ་རོབ་མཉམ་འབྲེལ་ནང་ཚུད་ཡོད་པ། དེ་འདྲའི་གི་རྒྱལ་ཁབ་ཅིག་ལ་ཡ་ཅིག་ར་ཤི་ཡ་གི་རྒྱལ་ཁབ་ཅིག་ད་ཅིག་གོ་མཚོན་གྱི་ཆ་ནས་བྱས་ན་དངོས་གནས་དེ་ནི་ར་ཤི་ཡ་དཔེ་མི་སྲིད་ཀྱི་སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་རེད། དེ་ལས་1900འི་ནང་ལོགས་ལ་ཡ། ད་ཁ་ཐོར་ཕྱིན་པ་རེད་བ། 17རེད་ཤག་རྒྱལ་ཁབ་17ཆགས་པ་དེ་ལས་རྩ་བའི་གི་ར་ཤི་ཡ་དེ་ཁོ་གནས་དུས་ར་ཤི་ཡ་ཁོ་སྟོབས་ཤུགས་ཆེན་པོ་ཆགས་ནས་ཆགས་ཡོད། དམག་དོན་དང་དེ་ཚོ་ཁག་ཆེན་པོ་ཡོད་ཡོད་པ། ཡུཀ་རེན་ལ་ཡ་བཙན་འཛུལ་བྱས་ཡོང་དུས་ཙམ་པ། བཙན་འཛུལ་མ་བྱས་གོང་ལ་ཡ་གཅིག་རྒྱལ་ཁབ་མང་པོ་ཅིག་གིས་ཅིག་ཕ་མང་པོ་ཅིག་བཤད་ཀྱི་རེད། བཤད་ཀྱི་འདུག་བ། ཁ་སང་ནས་ཅིག་ཅིག་བྱས་ནས་དམག་དམག་ཡོད་ཡོད་ཡོད་བྱས་ནས་ཁོ་ཁོ་ཡོད་ཟེར་ཅིག་བཤད་ཀྱི་འདུག་དེ་ལས་དངོས་སུ་ཁ་སང་ར་ཤི་ཡ་གི་དམག་མི་དཔུང་འཇུག་བྱས་ཡོང་དུས་ཙམ་པ། ད་ཨ་རི་ཡིན་ནའི་ལས་ང་ཚོས་དམག་མི་བཏང་གི་མིན། དཔལ་འབྱོར་ཉེས་པ་བཅད་ཀྱི་ཡིན་ཟེར་བྱས། གང་ལྟར་མ་ལྟར་ཅིག་ཁ་ཕར་ལྟ་ན་ཚུར་ལྟ་ན་ཟུར་བྱས་འགྲོ་བསྡད་བྱས། ཅིག་དོན་དངོས་པོའི་གི་ཕ་གིའི་རོགས་པ་བྱེད་དགོས་དུས་ཙམ་པ། ད་ད་ལྟ་སུ་གཅིག་གིས་སོ་སོའི་གི་དམག་དཔུང་བེད་སྤྱོད་བཏང་གི་མ་རེད། སོ་སོའི་རྒྱལ་ཁབ་ཀྱི་འགྲོ་གྲོན་བེད་སྤྱོད་བཏང་གི་མ་རེད། གོ་མཚོན་བེད་སྤྱོད་བཏང་གི་མ་རེད། ཚང་མ་ལོག་གི་ག་རེ་བྱེད་འདུག་ལྟ་བྱས་སྒུག་བསྡད་དགོས་རེད་ད། ད་དེ་ལ་ཡང་ར་ཤི་ཡ་གི་ར་ཤི་ཡ་ལ་ཡ་ར་ཤི་ཡ་ཁོ་རང་རང་ལ་ཁ་གཏད་བཅག་མཁན་དེ་ར་ཤི་ཡ་ཁོ་རང་གི་ནང་ལོགས་ལ་ཡོད་པའི་ཞི་བདེ་ལ་དགའ་བའི་མི་མང་ཚོ། འདིའི་ཁ་གཏད་བཅག་ཡག་རེ་བ་རེད། འདིའི་ཁ་གཏད་བཅག་ན་ད་ད་ག་རང་གིས་ཁུ་ཐེག་མི་ཤེས། འོན་མེད་ན་ཡུཀ་རེན་གྱི་ཕར་དཔུང་འཇུག་བྱས་ནས། ད་ང་ཚོ་སྔ་མ་བོད་ལ་ཡོད་པའི་1860དམག་ཟེར་ཞིག་འདུག་བ། དེ་ཡུཀ་རེན་འུ་ཐུག་བྱས་བསྐུལ་གྱི་འདུག་བ། དམག་སྐུལ་བྱེད་འདུག་1860དམག་སྐུལ། ལོ་18ཡན་འདབ་དང་60མ་འདབ་ཀྱི་མི་ཚང་མ་ལོ་ཨ་ནི། ད་ད་རེས་ར་ཤི་ཡ་གི་བཙན་འཛུལ་དེ་ལ་ཡ་ཕར་རྒོལ་བྱེད་དགོས་རེད། སྔོན་མ་རྒྱ་མིས་རི་འགོག་དམག་འཁྲུག་ནང་ཞིག་འདུག་བ། འོ་ད་དེ་འདྲའི་འདྲ་པོ་ཞིག་བྱས། ད་འུ་ཐུག་ནས་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་བྱས་ཙང་། དོན་དག་རྡོག་རྡོག་དེ་ག་པར་ཐུག་ཡོད་རེད་ཟེར་ན། སོ་སོའི་གི་པར་དེ་སོ་སོ་རང་གི་ཡོད་ཡ་རེད། སོ་སོ་རང་གིས་སྒྲུབ་ཡ་རེད་མ་གཏོགས་པའི་གཞན་པའི་གི་རོགས་པ་བྱེད་མཁན་མེད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་ཤག་བྱས་ཙང་ང་རང་ཚོ་གཅིག་གི་བོད་པ་བར་གང་ལས་མེད་པ་དེ་ལ་ཡ་ཅིག་ད་ང་ཆོས་སུ་ཁྱོད་ཆོས་སུ་ཁོ་ཆོས་སུ་བྱེད་མེད་པ་བྱས། སྟོད་གངས་རིན་པོ་ཆེ་ནས་སྨད་རྒྱ་ཡི་མཆོད་རྟེན་དཀར་པོ་བར་གྱི་བོད་མི་སྤྱི་བོ་གནམ་བསྟན་ཡོངས་རྫོགས་ཀྱི་བོད་པ་རྩམ་ཟན་ཡོངས་རྫོགས་རྡོག་གཅིག་ལ་སྒྲིལ་དགོས་པའི་དུས་ཚོད་དེ་ད་ད་ལྟ་སླེབས་པ་རེད། བྱས་ཙང་འདི་ངེས་པར་དུ་གཟབ་གཟབ་གནང་དགོས་འདུག་ཅེས་བྱས་ཞུ་ཡ་བྱས་ཡིན། བྱས་ཙང་གཅིག་ཆོས་གནད་དེ་མེད་པ་བྱས་བྱས་ཕྱག་ལས་གནང་དགོས་ཀྱི་འདུག་ད་ང་རང་ཚོས་གཅིག་སྤྱི་ཡོངས་ཀྱི་ཐུགས་དགོས་ས་འབྱོར་བ། ད་དེ་དཀྲུག་མཁན་དེ་གའི་ཚང་མ་ལ་ཐུག་འདུག་ཞུ་ཡིན། གཅིག་དེ་ཡིན། དོན་དག་གཉིས་པ་དེ་ལ་ཡ། ད་གཅིག་གི་འཛམ་བུ་གླིང་ཁྱོན་ཡོངས་ལ་ཡ་ཏོག་དབྱིབས་ན་ཚ་ཟེར་ཡ་འདྲ་ད་ག་རེ་ཟ་ག་རེ་གཉིས་པ་ཟེར་ཡ་ཅིག་ཟེར་ཡ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་རྒྱལ་ཁབ་རིམ་པའི་ཐོག་ནས་གཅིག་གི་སྔོན་འགོག་ཁབ་རིམ་པ་མང་པོ་ཞིག་བརྒྱབ་ཚར་བ་རེད། ཨ་ནི། ག་སུ་རེད། ད་ཅིག་ཡུ་རོབ་ཏུ་བ་ཡིན་ནའི་དཔལ་འབྱོར་གྱི་གུན་གསབ་ཤུགས་ཆེན་པོ་ཞིག་སྤྲད་ནས་ད། ད་ལྟའི་ཆ་ལ་ཡ་རྒྱལ་ཁབ་ཁག་དེ་ཚོ་ད་ལྟའི་གི་ད་ཅིག་ཏོག་དབྱིབས་ན་ཚ་ན་ནས་ཅིག་གུན་གསབ་སྤྲད་རྒྱུ་དངུལ་དེ་ཚོ་ང་རང་ཚོའི་མི་ཚེ་ང་ཚོའི་ལོ་40ཞེ་གྲངས་ཀྱི་མི་ཡིན་པའི་མི་ཚེ་འདིའི་ནང་ལོགས་ལ་ཡ་དེ་ག་ཡ་བསགས་ཐུབ་ཡ་མེད་འདུག་ཨ། ང་ཚོའི་སྤུ་གུ་སྤུ་གུ་འདི་ཚོ་ལོ་18 19 20ནས་ལས་ཀ་བྱས་ནས་ལོ་60ཚོ་སླེབས་ཙམ་པ་ལས་བསགས་ཐུབ་མ་ཐུབ་ཀྱི་སྐད་ཆ་བཤད་ཀྱི་འདུག་དེ་འདྲས་ཅིག་གི་དཔལ་འབྱོར་གྱོང་གུད་ཆེན་པོ་ཞིག་ཕོག་བསྡད་ཡོད་རེད། ད་དེའི་གནད་དོན་ཡིན་དུས་ཙམ་པ་ད་གཞུང་གིས་ག་ཚོད་ཀྱི་མགྱོགས་མགྱོགས་ཕར་དེ་ལ་སྒོ་ཕྱེ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡོད་རེད་བ། ཅིག་སྔོན་འགོག་རྒྱབ་པ་དེ་བྱས་ནས་ཕར་སྒོ་ཕྱེ་ག་རེ་ཡིན་ནའི་སྒོ་ཕྱེ་ཕར་གློད་བཞག་ཡ་གློད་ཡ་རང་ག་སང་བཀག་པས་ན་གཞུང་གིས་རྒྱུ་ཅིག་དཔལ་འབྱོར་གུན་གསབ་དེ་སྤྲད་དགོས་རེད་བ། སྤྲད་དེ་སྤྲད་མ་དགོས་ཡག་གི་དེ་ཞུ་དགོས་རེད། བྱས་ཙང་དེའི་སྐབས་ལ་ཡང་ང་རང་ཚོའི་ལོ་གསར་སླེབས་ཡོང་གི་རེད། ལོ་གསར་སླེབས་ཡོང་དུས་ཙམ་པ་ཅིག་གི་ཚང་མ་ལོག་གི་ང་ཅིག་རང་དོན་རང་གཅེས་བྱས་ལོ་གསར་བཏང་དགོས་རེད། དགའ་བོ་སྐྱིད་པོ་བཟོ་དགོས་རེད། དགའ་བོ་སྐྱིད་པོ་བཏང་དགོས་རེད། མི་ཚེ་ཞི་མི་ཨ་ཐུང་རེད། སྐྱིད་པོ་བཏང་དགོས་རེད། ཡིན་ནའི་ལས་ཅིག་གི་འཛོམས་འཛོམས་ད་ལྟ་ང་ཚོ་བོད་པ་ཕར་ཚུར་འཛོམས་འཛོམས་བྱེད་ཀྱི་རེད། དེའི་སྐབས་ལ་ཡ་ཅིག་ལྟེམ་ཆ་བྱས་བྱས། ད་ལྟ་དེ་ལ་ཡ་ཅིག་rapid test་ཟེར་འདྲ་པོ་དང་ཅིག་འདུག་བ། སྣ་ཁུང་ནང་བརྒྱུད་ཅིག་ལྟ་ཡ་ཞིག་འདུག་དེ་ཚོ་ལ་ཡ་སྒོར་མོ་2་2་3 3་ཞོན་མར་ཆག་ད་སང་ཉིན་ང་ཚོ་ཅིག་གི་མི་མང་པོ་འཛོམས་པ་ཡོད་ན་སང་ཉིན་ན་ཡི་ད་ལོ་གསར་སྒང་འཛོམས་ཡོང་གི་རེད་བ། ཚང་མ་འཛོམས་ཉིན་དེ་ག་ཚང་མ་སྐད་ཆ་བྱས་སུས་འཛོམས་པ་དང་སྐད་ཆ་བྱས་ནས་ད་ཅིག་གི་test་བྱས་བརྟག་དཔྱད་བྱས་ཞིག་འདུག་བ། བརྟག་དཔྱད་བྱས་དེ་ཉོས་བྱས་བརྟག་དཔྱད་བྱས་པ་ཡིན་ན། བརྟག་དཔྱད་ཅིག་བྱས། ད་སང་ཉིན་འཛོམས་དགོས་ནས་ད་རེས་ད་ཚང་མ་ལ་སོ་སོ་བརྟག་དཔྱད་བྱས། རང་ཁུར་རང་གཅེས་ཅིག་བྱས། རང་དོན་རང་གཅེས་ཅིག་བྱས་བརྟག་དཔྱད་བྱས། ཨ་ནི་ཅིག་བརྟག་དཔྱད་ཚད་ལྡན་ཅིག་གང་ག་ཚད་ཚད་ལྡན་ཐུབ་ཐུབ་ཅིག་བྱས་བརྟག་དཔྱད་བྱས་ནས། ཨ་ནི་ན་ཚ་མེད་པ་ཡིན་ན་སང་ཉིན་འཛོམས་ཡོང་དུས་ཙམ་པ་ལས་ཚང་མ་ལོ་ཅིག་ད་ག་འཛོམས་པའི་རྣམ་པ་ཙམ་མ་ཡིན་པའི་ཅིག་སེམས་པའི་གཏིང་ཁོང་ནས་ད་ང་ཚོ་འདི་ནང་ལ་སུ་གཅིག་ནད་པ་མེད་བསམ་པའི་སེམས་པ་སྐྱིད་པོའི་ངང་ནས་འཛོམས་བྱས། ལོ་གསར་པ་སྐྱིད་པོ་བཏང་ཐུབ་ཡ་ཅིག་ད་འཛོམས་མེད་འཛོམས་རྣམ་པ་སྟོན་དགོས་པ་ཅིག་ལ་ཡ། ཨོ་ད་ན་ཚ་མེད་ནོ། ཁོ་ལ་མེད་འགྲོ། མོ་ལ་མེད་འགྲོ་བསམ་པའི་དོགས་པ་ལངས་བྱས་དེ་འདི་ན་སྐྱིད་པོ་མེད་པ་ཆགས་ཡོང་གི་རེད་བ། བྱས་ཙང་བརྟག་དཔྱད་བྱས་སོ་སོ་ལ་ན་ཚ་འདུག་ན། ཨོ་ང་ལ་ན་ཚ་འདུག་ང་ད་ལྟ་ན་ཚ་ཞིག་ཐོན་གྱི་འདུག་ང་གསལ་པོ་མི་འདུག་ང་འཛོམས་ཀྱི་མེད་ཟེར་བྱས་ཁ་སང་། ཁ་སང་ནས་གོ་བསྡད་ཀྱི་རེད་པ། ནམ་ལངས་འགྲོ་བསྡད། འོ་འདི་འདྲ་གནང་བ་ཡིན་ན་འཛོམས་ཚོགས་མཐའ་དག་གནང་མཁན་ཚོ་ལ་ཡ་དངོས་གནས་དྲང་གནས་ཅིག་དོན་དང་ལྡན་པའི་ལོ་གསར། རྣམ་རྟོག་མེད་པའི་ལོ་གསར། བདེ་སྐྱིད་འཛོམས་པའི་ལོ་གསར། འདི་འདྲས་ཅིག་བཏང་ཐུབ་པའི་རེ་བ་བྱུང་གི་འདུག་རེ་བ་འདུག་བསམ་གྱི་འདུག་བྱས་ཙང་ལྷན་རྒྱས་ཚོའི་ངོས་ནས་གཟབ་གཟབ་གནང་རོགས་བྱེད་ཞེས་བྱས་ད་རེས་སྦེལ་ཇམ་གནས་སྡོད་མགོན་པོ་ཕུར་བུ་དོན་གྲུབ་ཀྱིས་འདུག་ཅེས་ཞུ་ཡ་ཡིན། གནད་དོན་གཉིས་ཤིག་འདུག་ཞུས་བཞག་ཡོད། ད་ད་རེས་རིང་པོ་འདྲ་པོ་ཆགས་སོང་། དགོངས་ད་དགོངས་པ་མེད་པ་ཞིག་ད་དེ་རྒྱུན་རིང་པོ་ཅིག་རྗེས་ལ་ཡ་ད་རེས་ཅིག་བཅར་ཡ་རེད་འདུག་བྱས་འདུག་བ། ཡང་ཅིག་དུས་དུས་དུ་བྱས་བཅར་བྱས་བཀའ་མོལ་ཞུ་ཡ་ཡང་ཅིག་ཡོང་ཡ་རེ་བ་ཞུ་གི་ཡོད། ཨ་ནི་ཅིག་གནས་ཚུལ་ཁ་ཤས་ཅིག་ཞུ་ཡ་བསམ་བྱས་བསྡད་ཡོད། དེ་ལས་དུས་ཚོད་ཡོད་མ་ཆོག་ཅིག་བྱས་བྱུང་སོང་མ་སོང་། ཐུགས་རྗེ་ཆེ། ད་ག་ཡིན།